རྣམ་པ་ཚོ་སྐུ་ཁམས་བཟང་། ང་བསྟན་འཛིན་ནོར་བཟང་ཡིན། འདི་ག་རླུང་འཕྲིན་ཁང་ནས་བྱང་ཨ་རི་ནས་སྤྱི་འཐུས་གཉིས་ཀྱི་ས་མིག་ཡོད་པ་དང་འབྲེལ། སྔོན་འགྲོའི་འོས་བསྡུ་གྲུབ་འབྲས་གཞིར་བཞག་ཁུལ་དེ་ནས་འོས་གྲངས་མང་ཤོས་ཐོབ་མཁན་བཞི་ལ་ཡ་སི་ཀའིབ་བརྒྱུད་ལམ་ཐོག་ནས་བཅར་འདྲི་ཞུས་པའི་ཁྲོད་ལ་ཡ་དེ་རིང་ངས་ད་ལྟ་ཚེ་དབང་རིག་འཛིན་ལགས་ལ་ཡ་གནས་འདྲི་ཁག་ཅིག་ཞུ་གི་ཡོད། ཚེ་དབང་རིག་འཛིན་ལགས་ལ་ཡ་སྔོན་འགྲོ་ནང་ཨང་གསུམ་པ་ཐོབ་ཡོད་རེད། དེ་ཡང་འོས་གྲངས་འདི་862་ཐོབ་འདུག་ཚེ་དབང་ལགས། ང་ཚོ་ལས་རིམ་ཐོག་ཕེབས་པ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ནོར་བཟང་ལགས། ངས་དང་ཐོག་མང་ཚོགས་ལ་ཡ་ཚེ་དབང་རིག་འཛིན་ལགས་ངོ་སྤྲོད་ཞུ་གི་ཡིན། ཚེ་དབང་རིག་འཛིན་ལགས་ད་ལྟ་ཨ་རིའི་མི་ནི་སོ་ཊ་མངའ་སྡེའི་མི་ནེ་པོ་ལིས་ནང་ལ་ཡ་བཅའ་བཞུགས་ཡིན་པ་རེད། ཨ་ནི་ཚེ་དབང་ལགས་དེ་སྔ་93་ནང་ལ་ཡ་ཨ་རི་ལ་ཕེབས་མཁན་ཆགས་བསྡད་ཀྱི་འདུག་ཚེ་དབང་རིག་འཛིན་ལགས་རྩ་བའི་སྦེལ་ཀོབ་པའི་གཞིས་ཆགས་ནས་ཡིན་པ་དང་། དེ་ནི་ཨ་ནི་གཞི་རིམ་སློབ་གྲྭ་དེ་གའི་དེ་ཧོན་སུར་དང་སྒང་ཏོག་ནས་འགྲིམས་གནང་འདུག་མཐོ་རིམ་སློབ་སྦྱོང་དེ་ད་ལྟ་རྒྱ་གར་ལྷོ་ཕྱོགས་མཱི་སོར་གཙུག་ལག་སློབ་གཉེར་ཁང་ནས་འགྲིམས་གནང་ཤག་93་ལོ་ལ་ཡ་ཨ་རི་ཕེབས་པའི་རྗེས་སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེ་མཆོག་གིས་དབུ་འཛུགས་གནང་བའི་རྒྱལ་སྤྱིའི་བོད་རང་བཙན་ལས་འགུལ་ནང་ལ་ཡ་མཉམ་ཞུགས་དང་། དེ་བཞིན་གྱི་ད་ས་གནས་མི་ནི་སོ་ཊ་དང་པོར་ཊ་ལེན་གྱི་ས་གནས་གཞོན་ནུའི་ནང་ལ་ཡ་ཕྱག་ལས་རྒྱུན་རིང་པོ་གནང་ཤག་ཚེ་དབང་རིག་འཛིན་ལགས་ནས་ད་ལྟ་ཨ་རི་ནང་ལ་ཡ་ཕེབས་པའི་མཇུག་ལ་ཡང་2007་ནས་བྱས་ད་ལོ་6་རིང་ལ་ཡ་སྐབས་གཉིས་རིང་ལ་ཡ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོའི་ཐུགས་འགན་བཞེས་ཡོད་པ་དང་། ཨ་ནི་བརྒྱུད་རིམ་འདིའི་ནང་ལ་ཡ་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རེད། བྱང་ཨ་རི་རེད། རྒྱ་གར་རྒྱལ་ས་ལྡི་ལི་ལ་ཡོད་པའི་ཕྱི་རྒྱལ་གཞུང་ཚབ་མི་སྣ་མང་པོ་ཅིག་ལ་ཡ་མཇལ་འཕྲད་གནང་སྟེ། ཨ་ནི་ཅིག་བོད་དོན་ཞུ་གཏུག་གི་ལས་འགུལ་རྒྱ་ཆེན་པོ་ཞིག་གནང་འདུག་ཚེ་དབང་རིག་འཛིན་ལགས། དངོས་གཞི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ད་རེས་ཚེ་དབང་རིག་འཛིན་ལགས་ད་བྱང་ཨ་རི་ནང་ནས་སྤྱི་འཐུས་བཞེངས་གནང་མཁན་གསར་པ་ཆགས་བསྡད་ཀྱི་ཡོད་དུས། ཨ་ནི་རང་ཉིད་ནས་ད་སྤྱི་འཐུས་བཞེངས་དགོས་དོན་སྐོར་ལ་ཡ་ག་རེ་གསུང་གནང་གི་ཡོད་ན། ད་ང་བྱང་ཨ་རི་གི་སྤྱི་འཐུས་ལངས་ཡ་འདི་ད་ཐོག་མ་ཉིད་ནས་ཅིག་ག་རེ་ཟེར་དགོས་རེད། ད་སྔོན་འགྲོའི་སྔོན་ལ་ཡ་ད་ལྟ་ང་ལ་ཡ་ད་བྱང་ཨ་རི་ནང་ལ་ཡོད་པའི་བོད་མི་མང་པོ་ཅིག་རེད། ཨ་ནི་རྒྱ་གར་ནང་ལ་ཡ་ཡོད་པའི་བོད་མི་ཚོས་ཀྱི་ངོས་ནས་ད་ཅིག་ག་རེ་ཟེར་དགོས་རེད། ཨ་ནི་ད་རེས་ད་ལྟ་སྐབས་16་པའི་བོད་མི་མང་སྤྱི་འཐུས་ཀྱི་ད་འོས་ཤོག་སླེབས་ཡོང་གི་ཡོད་རེད། འདི་ནང་ལོགས་ལ་ཡ་ཨ་ནི་ལངས་རོགས་བྱེད་ཟེར་བྱས་འདི་འདྲའི་གསུང་མཁན་མང་པོ་བྱུང་སོང་། ད་ཡིན་པས་ནས་སྐབས་དེ་དུས་སོ་སོའི་ངོས་ནས་ཨ་ནི་ཅིག་ངའི་གཤིས་ཀ་ལ་ཡ་ད་ཅིག་ང་ལངས་ཀྱི་ཡིན། ང་བྱེད་ཀྱི་ཡིན། ང་འཇོན་གྱི་ཡོད་ཟེར་ཡ་གི་དེ་འདྲ་གི་གཤིས་ཀ་གང་ཡང་མེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་འདྲས་བྱེད་ཐུབ་ས་མ་རེད་ཟེར་བྱས་ངས་ཞུས་པ་ཡིན། ཨ་ནི་ད་ཡིན་པས་ནས་ད་སྔོན་འགྲོའི་སྐབས་ལ་ཡ་ད་ལྟ་སོ་སོའི་ངོས་ནས་ཅིག་དངོས་སུ་གསལ་བསྒྲགས་མ་བྱས་པ་ཡིན་ནའི་ད་བྱང་ཨ་རི་ལ་ཡོད་པའི་བོད་མི་ཕོན་ཆེན་པོ་ཅིག་གིས་ང་ལ་ཡ་འོས་ཤོག་བླུགས་བྱས། ད་ད་ལྟ་ནོར་བཟང་ལགས་གསུངས་པ་ནང་བཞིན་རེད། ཨ་ནི་ད་ཅིག་ཨང་ཀི་གསུམ་པ་ཅིག་སླེབས་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་ཨ་ནི་ད་སོ་སོའི་ངོས་ནས་ད་འདི་རྗེས་ལ་ཡ་བསམ་བློ་ཡག་པོ་ཞིག་བཏང་པའི་སྐབས་ལ་ཡ་ཨ་ནི་ད་ཅིག་དངོས་སུ་སྤྱི་འཐུས་ལ་ཡ་ལངས་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར་བྱས་ཐེངས་མ་མང་པོ་ཅིག་བསམ་བློ་བཏང་བྱས། ཨ་ནི་མཐའ་མའི་ཐག་གཅོད་བྱས་པའི་སྐབས་ལ་ཡ་ངའི་ཐག་གཅོད་ཀྱི་གཞི་བཅོལ་ས་འདི་ཨ་ནི་བོད་ནང་ལ་ཡོད་པའི་བོད་མི་ཚོའི་གི་ད་གནས་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་ངས་ད་ཅིག་ད་རེས་ཅིག་ག་རེ་ཟེར་དགོས་རེད། དངོས་གཞི་ལ་ལངས་ཡ་གི་ཐག་གཅོད་ཅིག་དེ་འདྲ་བྱས་པ་རེད། དེ་ཡིན་དུས་གཙོ་ཆེ་ཤོས་འདི་ད་རྒྱལ་བ་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་བོད་མི་ཚོ་ལ་ཡ་བཀའ་སློབ་གཙོ་བོ་གཅིག་འདི་ད་བོད་པ་ཅིག་ཡིན་པའི་ཆ་ནས་བོད་མི་ས་ཡ་དྲུག་གི་རྩ་དོན་ཐོག་ལ་ཡ་འགན་འཁྱེར་དགོས་ཀྱི་རེད། ལས་ཀ་བྱེད་དགོས་ཀྱི་རེད་ཟེར་བྱས་བཀའ་སློབ་འདི་རེད། འདི་ཡིན་དུས་སྐབས་ལ་ཡ་དེ་སྔ་ད་ལོ་བཅུ་གྲངས་ལྷག་ཞིག་སོ་སོའི་ངོས་ནས་བོད་སྤྱི་པའི་དོན་དག་ལ་ཡ་ད་ཞབས་ཕྱི་ཞུས་པའི་གི་བརྒྱུད་རིམ་ནང་ལོགས་ལ་ཡ་གཙོ་ཆེ་ཤོས་འདི་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི་སྙིང་ལ་བཅངས་པའི་ཐོག་ནས་ཨ་ནི་བོད་ནང་ལོགས་ལ་ཡ་ཡོད་པའི་བོད་མི་ཚོའི་གི་ཛ་དྲག་དཀའ་ངལ་འདི་ག་འདྲ་སེལ་དགོས་ཀྱི་རེད་ཟེར་བྱས་འདི་སོ་སོའི་གི་ད་སེམས་པའི་གཏིང་ལ་ཡ་བཅངས་པའི་ཐོག་ནས་ད་ད་ལྟ་བར་དུ་ལ་ཡ་ཅིག་འཇོན་ཚོད་དཔག་ཚོད་ཀྱི་ཞབས་ཕྱི་ཞུས་པ་རེད། ཨ་ནི་ད་རེས་ད་ནི་སྔོན་འགྲོ་ནང་ལོགས་ལ་ཡ་ཕོན་ཆེན་པོ་ཅིག་གིས་རེ་བ་བྱས་པ་སོང་ཙང་ཨ་ནི་ད་རེས་དངོས་གཞི་ནང་ལོགས་ལ་ཡ་སོ་སོའི་ངོས་ནས་དངོས་སུ་ད་གསལ་བསྒྲགས་བྱས་བྱས་ད་ང་ཅིག་ག་རེ་ཟེར་དགོས་རེད། ད་རེས་ལངས་ཀྱི་ཡིན་ཟེར་བྱས་འདི་འདྲ་བྱས་བྱས་ཐག་གཅོད་བྱས་པ་རེད། དེ་ཡིན་དུས་སྐབས་ལ་ཡ་ད་དོན་ཚན་འདི་གའི་འདི་སྒང་ལ་ཡ་གཞི་བཅོལ་བའི་ཐོག་ནས་ཨ་ནི་ད་རེས་ང་ད་དངོས་གཞི་ལ་ཡ་ལངས་ཀྱི་ཡོད་ཟེར་བྱས་ཞུ་ཡ་ཡིན། ད་ལྟ་བཀའ་འདྲི་ཞུ་ཡ་གཉིས་པ་དེ་ད་ལྟ་འདི་ཆགས་བསྡད་ཀྱི་ཡོད། གལ་སྲིད་ཚེ་དབང་རིག་འཛིན་ལགས་མ་འོངས་སྤྱི་འཐུས་འཁོད་པ་ཡིན་ན། ཨ་ནི་གནད་དོན་གཙོ་བོ་གསུམ་ག་རེ་ཐོག་ལ་ཡ་ཤུགས་རྒྱག་གནང་རྩིས་ཡོད་ཟེར་ལབ་ནས་དེ་ཆགས་བསྡད་ཀྱི་ཡོད། ད་གཙོ་ཆེ་ཤོས་དེ་ད་ལྟ་ངས་ད་ལྟ་ཅིག་ག་རེ་ཟེར་དགོས་རེད། སྤྱི་འཐུས་ལ་ཡ་ལངས་དགོས་པའི་གི་རྒྱུ་མཚན་གཙོ་བོ་དེ་ད་བོད་ནང་གི་ཛ་དྲག་གི་དཀའ་ངལ་དང་འབྲེལ་བའི་ཐོག་ནས་ངས་ད་ལྟ་འགྲེལ་བཤད་ཞུས་པ་རེད། དེ་དུས་སྐབས་ལ་ཡ་ཅིག་ད་གཙོ་བོ་གཅིག་དེ་ད་ག་རེ་ཟེར་དགོས་རེད། བོད་ནང་གི་དཀའ་ངལ་དེ་ང་ཚོ་ངོས་ནས་ཡ་ག་འདྲས་སེལ་དགོས་ཀྱི་རེད། སེལ་ཐུབ་ཀྱི་རེད། འདི་སྒང་ལ་ཡ་ཤུགས་རྒྱབ་ཡ་འདི་ཧ་ལས་པའི་གི་གལ་ཆེན་པོ་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་དགོངས་དག་ད་ག་ནང་བཞིན་གྱི་ད་བྱང་ཨ་རི་གི་སྤྱི་འཐུས་ཅིག་ཡིན་པའི་ཆ་ནས། ཨ་ནི་བྱང་ཨ་རིའི་ནང་ལོགས་ལ་ཡ་ད་ཅིག་ང་རང་ཚོ་བོད་མི་ཕོན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ད་དུང་ཡིན་པའི་ནས་འབྱུང་འགྱུར་ད་བོད་མི་མང་རུ་མ་གཞི་ཉུང་རུ་འགྲོ་ཡ་གི་གནས་སྟངས་ཅིག་ཡོད་མ་རེད། དེ་དུས་སྐབས་ལ་ཡ་ང་ཚོ་ད་ཅིག་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས་ད་ང་རང་ཚོའི་གི་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་ཧ་ལས་པའི་གི་གནད་འགག་ཆེན་པོ་རེད་བསམ་གྱི་ཡོད། དེ་དུས་སྐབས་ལ་ཡ་བྱང་ཨ་རིའི་ནང་ལོགས་ལ་ཡ་ཡོད་པའི་གི་ང་རང་ཚོ་ བོད་རིགས་སྤྱི་མཐུན་ཚོགས་པ་ཚོ་གསར་འདེམས་བྱས་རེད། ཨ་ནི་གཙོ་ཆེ་ཤོས་དེ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་གི་བརྒྱུད་ནས་ཨ་ནི་ས་གནས་ས་ཐོག་ལ་ཡ་ང་རང་ཚོ་ད་བོད་པའི་གཞོན་སྐྱེས་ཚོ་ལ་ཡ་ཨ་ནི་བོད་པའི་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་འདི་གས་དེ་ད་ཅིག་སྲུང་སྐྱོབ་བྱེད་ཡ་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ག་ལ་ཡ་གནད་དོན་འདི་གཉིས་གཅིག་རེད། ཨ་ནི་གནད་དོན་ད་གསུམ་པ་གཅིག་ཞུས་པ་ཡིན་ན། ད་བོད་པའི་གི་དཀའ་རྙོག་སེལ་ཡ་ལ་ཡ་རྒྱ་ནག་གཞུང་ལ་ཡ་ང་ཚོ་ངོས་ནས་ཡ་གནོན་ཤུགས་སྤྲད་དགོས་པ་རེད། དེ་ཡིན་དུས་ག་ལ་ཡ་རྒྱ་ནག་གཞུང་ལ་ཡ་ད་བྱང་ཨ་རི་ནང་ལོགས་ལ་ཡ་ཆ་བཞག་པ་ཡིན་ན་བྱང་ད་ཨ་རི་ནང་ལོགས་རེད། ད་ག་ནང་བཞིན་ཁེ་ན་ཌ་གི་གྲོས་ཚོགས་འཐུས་མི་ཚོ་ལ་ཡ་ང་ཚོ་ངོས་ནས་འབྲེལ་བ་ཞུས་པའི་ཐོག་ནས་ཨ་ནི་ཅིག་རྒྱ་ནག་ལ་ཡ་གནོན་ཤུགས་སྤྲད་ཡ་རེད། དེ་ཡིན་དུས་ད་བྱང་ཨ་རི་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ནང་ག་རེ་ཟེར་དགོས་རེད། བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་འཐུས་མི་སུ་སུ་ཡོད་མེད་དེ་གས་དེ་ང་ཚོ་ངོས་ནས་ཡ་གསལ་པོ་ཤེས་དགོས་ཡ་དང་། ལྷག་པར་དུ་ཨ་རི་ནང་ལོགས་ལ་ཡ་ཆ་བཞག་པ་ཡིན་ན། བོད་དོན་ཐོག་ལ་ཡ་རྒྱབ་སྐྱོར་དེ་སྔ་ནས་ཤུགས་ཆེན་པོ་གནང་བསྡད་མཁན་ཨ་ནི་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ནེན་སི་པེ་ལོ་སི་མཆོག་རེད། ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད། སེ་ནེ་ཊར་ཌའན་ཕཱན་སི་ཊན། ད་ཁོ་རང་ཚོ་ཆ་བཞག་པ་ཡིན་ན་ལོ་མང་པོ་ཅིག་བོད་དོན་ཐོག་ལ་ཡ་ཁོ་རང་ཚོ་གིས་ད་ཅིག་སྐུ་ལས་བསྐྱོན་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡ་ད་ཁོ་རང་ཚོ་ག་ལ་གང་འཚམ་དགུང་ལོ་བགྲེས་པོ་ཆགས་བྱས་ཨ་ནི་བགྲེས་ཡོལ་ལ་ཡ་ཕེབས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཡ། ཁོ་རང་ཚོ་མཇུག་མ་བགྲེས་ཡོལ་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ས་མིག་འདི་སྟོང་པ་མ་ཡིན་པ་བྱས་བྱས་ང་ཚོ་ངོས་ནས་ད་ལྟ་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། གྲོས་ཚོགས་འཐུས་མི་ནང་ལོགས་ལ་ཡ་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་མཁན་འཚོལ་བའི་ཐོག་ནས་ཨ་ནི་མཇུག་མ་ཁོ་རང་ཚོ་བགྲེས་ཡོལ་ཆད་པའི་སྐབས་ལ་ཡ་མུ་མཐུད་ནས་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྔར་ལས་ལྷག་པ་རྒྱབ་སྐྱོར་འཚོལ་ཐུབ་ཡས་ཀྱི་ཐབས་ཤེས་བྱེད་དགོས་ཀྱི་རེད་གསུངས་འདུག་ལགས་ལགས་སེ། དེ་ནས་ནི་ད་ལྟ་ང་ཚོ་བཀའ་འདྲི་ཞུ་ཡུལ་རྣམ་པ་ཚོ་ཚང་མ་ལོག་ལ་ཡ་གནད་དོན་དང་འབྲེལ་བའི་སྐོར་ལ་ཡ་དྲི་བ་བཞི་ཅིག་ཡོད་པ་ནང་བཞིན། དང་པོ་འདི་ལ་ཡ། ད་རྒྱ་བོད་དཀའ་ངལ་སེལ་བ་ལ་ཡ་ད་ལྟའི་ཆ་ལ་ཡ། བོད་རྒྱ་འབྲེལ་མོལ་གྱི་ཐོག་ནས་ད་འབད་བརྩོན་གནང་བཞིན་པ་རེད། ཚེ་དབང་ལགས་ཀྱི་བཞེངས་ཕྱོགས་དེ་ག་རེ་ཡིན་ན། ད་བོད་ཀྱི་དཀའ་རྙོག་སེལ་ཡ་དེ་ལ་ཡ་ད་ཅིག་གྲོས་མོལ་གྱི་ལམ་ནས་སེལ་དགོས་རེད་བསམ་གྱི་ཡོད། ད་ལྟའི་ཆ་ལ་ཡ་ད་འབྲེལ་བ་འདི་ཆད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་རྒྱ་ནག་གི་ཕྱོགས་ནས་ད་ཡ་ལན་རྩ་བ་ནས་མ་བྱས་པ་བྱས་བྱས། མ་གཏོགས་ང་ཚོའི་ངོས་ནས་ད་ཅིག་ག་དུས་ཡིན་ནའི་ག་བ་ཡིན་ནའི་གྲ་སྒྲིག་ཨང་གསར་ཡིན་པ་རེད། དེ་ཡིན་དུས་སྐབས་ལ་ཡ་སྤྱིར་བཏང་ནས་ད་ཅིག་བོད་རྒྱ་ང་ཚོ་འབྲེལ་མོལ་ཟེར་བྱས་ལབ་པའི་སྐབས་ལ་ཡ་དེ་བཀའ་ཤག་གི་འགན་གཙོ་བོ་བཞེས་ཀྱི་ཡོད་པ་དེ་ད་ཚང་མས་ཀྱིས་མཁྱེན་གྱི་རེད། དེ་ཡིན་དུས་སྐབས་ལ་ཡ་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་བྱེད་ཐུབ་ཡ་གཙོ་བོ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ངས་ད་གིན་ཞུས་པ་ནང་བཞིན་རེད། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་རྒྱ་ནག་གཞུང་ལ་ཡ་གནོན་ཤུགས་སྤྲད་བྱས་ང་ཚོ་ངོས་ནས་ཡ་ད་ལས་དོན་རྩོམ་དགོས་ཡ་དེ་ད་གལ་ཆེ་ཤོས་རེད་བསམ་གྱི་ཡོད། དེ་ཡིན་དུས་སྐབས་ལ་ཡ་ཨ་ནི་ད་ག་ནང་བཞིན་གྱི་ད་རྒྱལ་སྤྱིའི་གི་དབུ་ཁྲིད་རེད། མི་མང་རེད། ཨ་ནི་ལྷག་པར་དུ་ད་རྒྱ་ནག་གི་མང་ཚོགས་ལ་ཡ་ང་ཚོ་ངོས་ནས་ད་ཐབས་ལམ་འདྲ་མིན་བརྒྱུད་པའི་ཐོག་ནས་འབྲེལ་བ་བྱས་བྱས་ཁོ་རང་ཚོ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། འབྲེལ་བ་བྱེད་ཐུབ་ཡ་དེ་ཡག་པོ་རེད་བསམ་གྱི་ཡོད། དེ་ཡིན་དུས་སྐབས་ལ་ཡ་ད་མདོར་བསྡུས་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་ལ་ཡ་ད་རྒྱལ་སྤྱིའི་གི་གནོན་ཤུགས་སྤྲད་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་ལྟའི་གནས་སྐབས་འདི་ལ་ཡ་སྤྱི་ཚོགས་ནང་ལ་ཡ་རེ་ཟུང་གིས་ད་ལྟ་ཆོས་བརྒྱུད་ཀྱི་སྐུ་ཚབ་དེ་དགོས་ཀྱི་མི་འདུག་གསུང་མཁན་འདུག་ཡང་རེ་ཟུང་གིས་ཆོས་བརྒྱུད་སྐུ་ཚབ་དེ་ཡོད་པ་གང་ཞིག་ད་དུང་གྲངས་ཀ་མང་དུ་གཏང་དགོས་འདུག་གསུང་མཁན་དེ་འདྲ་འདུག་ཚེ་དབང་ལགས་སྐུ་སྒེར་ངོས་ནས་ད་ཆོས་བརྒྱུད་སྤྱི་འཐུས་དེའི་ཐོག་ལ་ཡ་གཟིགས་ཚུལ་ག་འདྲ་ཡོད་ན། ད་སྤྱིར་བཏང་ནས་ཅིག་ག་རེ་ཟེར་དགོས་རེད། ད་རྒྱལ་ཁབ་ཅིག་གི་ནང་ལོགས་ལ་ཡ་ད་ཅིག་ཆོས་བརྒྱུད་དང་ཆོས་ལུགས་གཅིག་མ་ཡིན་པ་བྱས་བྱས་ཆོས་བརྒྱུད་དང་ཆོས་ལུགས་འདྲ་མིན་གྱི་ད་གང་ཅི་དད་མོས་དང་ཡིད་ཆེས་བྱེད་ཆོག་ཡ་གི་ཐོབ་ཐང་གཅིག་མཚུངས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་དུས་སྐབས་ལ་ཡ་ད་ད་ལྟ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ཆོས་བརྒྱུད་ཀྱི་སྤྱི་འཐུས་ས་མིག་ཡོད་པ་རེད། དེ་དུས་སྐབས་ལ་ཡ་དེ་ང་ཚོའི་བཙན་བྱོལ་གྱི་གནས་སྟངས་ལ་ཡ་བསྟུན་ནས་ད་དགོས་གལ་ཆེན་པོ་རེད་བསམ་གྱི་ཡོད། དེ་དུས་སྐབས་ལ་ཡ་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན། ང་ཚོ་བོད་མིའི་གི་རིག་གཞུང་རེད། ད་ག་ནང་བཞིན་གྱི་གོམས་གཤིས་རེད། འགྲོ་སྟངས་རེད། ཆགས་སྟངས་ཅིག་ད་ནང་པ་སངས་རྒྱས་པའི་ཆོས་ལ་ཡ་ཤུགས་ཆེན་པོ་ཅིག་བསྟན་ཡོད་དུས་སྐབས་ལ་ཡ་ད་ད་ལྟའི་འགྲོ་སྟངས་འདི་ཨ་ནི་ང་ཚོའི་གནས་སྟངས་ལ་ཡ་བསྟུན་ན་ཡག་པོ་རེད་དྲན་གྱི་ཡོད། ལགས་ལགས་སེ། ཚེ་དབང་ལགས་དྲི་བ་གསུམ་པ་དེ་ད་ལྟ་འདི་ཆགས་བསྡད་ཀྱི་ཡོད། རྩ་བའི་ཚེ་དབང་རིག་འཛིན་ལགས། ད་གིན་གོང་དུ་ངས་ངོ་སྤྲོད་ནང་ཞུས་པ་ནང་བཞིན་གྱི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་སྐབས་གཉིས་རིང་ལ་གནང་བ་རེད། དེ་སྔ་ཡང་ད་ཨ་རི་ལ་ཡ་ས་གནས་གཞོན་ནུ་ནང་ལ་ཡ་ཕྱག་ལས་གནང་བ་རེད། ད་ལྟའི་གནས་སྐབས་འདི་ལ་ཡ་ད་རྒྱ་གར་ལྷོ་ཕྱོགས་གཙོས་པའི་གི་ས་གནས་གཞོན་ནུ་བརྒྱད་དང་དབུས་བར་དུ་ལ་ཡ་གནས་སྟངས་གཅིག་རེད། ཉེ་ཆར་རང་ད་ནིའུ་ཡོག་དང་ནིའུ་ཇར་སི་དང་དབུས་བར་དུ་གི་གནས་ཚུལ་མང་པོ་ཞིག་ལྷག་པ་རེད། གནས་ཚུལ་གཞོན་ནུ་ནང་ཁུལ་གྱི་གནས་ཚུལ་དེ་གིས་བོད་མིའི་ནང་ཁུལ་གྱི་གཅིག་སྒྲིལ་ལ་ཡ་དོ་ཕོག་འགྲོ་གི་ཡོད་པ་དགོངས་ཀྱི་འདུག་པས་ཟེར་ནས་དྲི་བ་གཅིག་དང་། ཨ་ནི་དེ་དཀའ་ངལ་དེ་སེལ་ཡ་ཆེད་དུ་ཐབས་ལམ་ག་རེ་གཟིགས་ཀྱི་འདུག་ད་འདི་ཅིག་ག་རེ་ཟེར་དགོས་རེད། བོད་པའི་གི་ཆིག་སྒྲིལ་ལ་ཡ་དོ་ཕོག་འགྲོ་གི་ཡོད་པ་འདི་ད་བཤད་མ་དགོས་ཡ་རེད་བསམ་གྱི་ཡོད། ད་དེང་སང་དུས་ཚོད་འདི་ལ་ཡ་ཨ་ནི་ད་ཅིག་དྲ་རྒྱའི་གི་དུས་ཚོད་ཡིན་དུས་སྐབས་ལ་ཡ་ད་དྲ་རྒྱའི་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ལྟ་གནས་ཚུལ་ག་རེ་བྱུང་བ་དེ་གས་དེ་ཆ་ཚང་མ་དྲ་རྒྱའི་སྒང་ལ་ཡ་ཐོན་ཡོང་དུས་སྐབས་ལ་ཡ་ཨ་ནི་ད་གནས་ཚུལ་བཟང་ང་ཡོང་གི་ཡོད་རེད། ད་གནས་ཚུལ་སྡུག་ག་ཡོང་གི་ཡོད་རེད། དེ་དུས་སྐབས་ལ་ཡ་ད་ཉེ་བའི་ཆ་ནས་ ཅིག་ནིའུ་ཡོག་གི་གནས་སྟངས་འདི་སྒང་ལ་ཡ་དངོས་གནས་ཅིག་ག་རེ་ཟེར་དགོས་རེད། ད་དྲ་རྒྱའི་བརྒྱུད་ལམ་ནང་ལ་ཡ་ཧ་ལས་པའི་གི་ད་ཅིག་ག་རེ་ཟེར་དགོས་རེད། བརྙན་འཕྲིན་རེད། ད་ད་ག་ནང་བཞིན་གྱི་ད་ཅིག་གཤེ་གཤེ་བཏང་མཁན་རེད། འདི་འདྲ་མང་པོ་ཅིག་ཡོང་དུས་སྐབས་ལ་ཡ་འདི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ད་ལྟའི་ཆ་ལ་ཡ་དྲང་པོ་ཞུས་པ་ཡིན་ན་དངོས་གནས་ཅིག་ད་ག་རེ་ཟེར་དགོས་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་གླེང་སློང་ཆེ་ཤོས་ཅིག་ད་ད་ལྟ་ནིའུ་ཡོག་གི་གནས་སྟངས་དེ་རེད་བསམ་གྱི་ཡོད། དེ་དུས་སྐབས་ལ་ཡ་སོ་སོའི་ངོས་ནས་དེ་སྔ་ད་ལྟ་དེའི་བྱང་ཨ་རིའི་སྤྱི་འཐུས་འོས་མི་བགྲོ་གླེང་བྱས་པའི་གི་སྐབས་ལ་ཡ་ད་ལྟ་ཝ་ཤིང་ཊོན་ཌི་སི་རེད། ད་ག་ནང་བཞིན་གྱི་ཊོ་རོན་ཊོ་ནང་ལོགས་ལ་ཡ་འདི་སྒང་ལ་ཡ་སོ་སོའི་ངོས་ནས་བསམ་ཚུལ་གསལ་པོ་ཞེ་པོ་ཅིག་བཤད་བཞག་ཡོད། དེ་དུས་སྐབས་ལ་ཡ་གནས་ཚུལ་འདི་གི་ཆིག་སྒྲིལ་ལ་ཡ་དོ་ཕོག་འགྲོ་གི་ཡོད་པ་དེ་གསལ་པོ་གསལ་རྐྱང་རེད། ཡིན་པ་ཡིན་ནའི་ད་ཆིག་སྒྲིལ་ལ་ཡ་འདི་དོ་ཕོག་འགྲོ་དགོས་ཡ་གི་རྒྱུ་མཚན་འདི་ཁ་ཤས་ཀྱིས་ད་ཅིག་ལངས་ཕྱོགས་ཀྱི་རྐྱེན་པས་རེད་ཟེར་ཅིག་གསུང་མཁན་ཡོད་རེད། ཡིན་ནའི་ངའི་གི་ལྟ་སྟངས་འདི་ལངས་ཕྱོགས་ཀྱི་རྐྱེན་པས་རྩ་བ་ཉིད་ནས་རེད་བསམ་གྱི་མེད། རྩ་བ་ཉིད་ནས་རེད་བསམ་གྱི་མེད། དེ་དུས་སྐབས་ལ་ཡ་འདི་ནང་ལོགས་ལ་ཡ་ད་ལས་དོན་བྱེད་མཁན་གྱི་མི་རེ་གཉིས་ཀྱིས་ད་ཅིག་ག་རེ་ཟེར་དགོས་རེད། བསམ་བློ་འཁྱེར་ཕྱོགས་ཟེར་ན་མི་འདུག་ལས་ཀ་བྱེད་སྟངས་ནོར་བའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ད་ལྟ་དཀའ་ངལ་འདི་ཆགས་བསྡད་པ་རེད་མ་གཏོགས་འདི་ལངས་ཕྱོགས་ཀྱི་དཀའ་ངལ་ཅིག་ལ་ཡ་སོ་སོའི་ངོས་ནས་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད་ཟེར་ཅིག་ཞུ་ཡ་ཡིན། ཨ་ནི་ཚེ་དབང་ལགས་ད་ལྟ་དཀའ་ངལ་འཕྲད་གཞི་འདི་གསུངས་གནང་སོང་། ད་འདི་དཀའ་ངལ་འདི་སེལ་ཡ་ཆེད་དུ་ག་རེ་གནང་དགོས་ཀྱི་འདུག་དགོངས་ཀྱི་ཡོད་ན། ད་དཀའ་ངལ་འདི་སེལ་ཡ་ལ་ཡ་གལ་ཆེ་ཤོས་སུ་དང་སུ་ཡིན་པ་ཡིན་ནའི་དོ་བདག་སུ་དང་སུ་ཡིན་པ་ཡིན་ནའི་རང་ཚུགས་ཟིན་ཐུབ་མཁན་ཅིག་དགོས་ཀྱི་རེད་བསམ་གྱི་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་ས་གནས་གཞོན་ནུ་ཅིག་ནང་ལོགས་ལ་ཡ་ལས་ཀ་བྱེད་ཀྱི་ཡིན་པ་ཡིན་ན། ཨ་ནི་སྐབས་དེ་དུས་རྒྱུན་ལས་འཁོད་པའི་སྐབས་ལ་ཡ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞི་ནང་ལོགས་ལ་ཡ་ཅིག་མནའ་སྐྱེལ་དམ་བཅའ་གི་ག་རེ་ཟེར་དགོས་རེད། འདི་ཡོད་བསྡད་པ་རེད། འདི་གས་འདི་ཆ་ཚང་གང་བྱས་དམ་འབུལ་བྱས་པའི་ཐོག་ནས་སྒྲིག་འཛུགས་འདི་ནང་ལོགས་ལ་ཡ་ལས་ཀ་བྱེད་ཀྱི་ཡིན་ཟེར་བྱས་ཡོད་རེད། དེ་ཡིན་དུས་སྐབས་ལ་ཡ། ས་གནས་གཞོན་ནུ་ཅིག་གི་ནང་ལོགས་ལ་ཡ་ལས་ཀ་བྱེད་པའི་སྐབས་ལ་ཡ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞི་ད་ག་ནང་བཞིན་གྱི་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་གཞིར་བཟུང་གི་འགྲོ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་རེད། འདི་བྱེད་ཐུབ་ཀྱི་མེད་པ་ཡིན་ན་སོ་སོའི་ངོས་ནས་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུས་བྱས་སྒྲིག་འཛུགས་ཀྱི་ཕྱི་ལོགས་ལ་ཡ་མར་ཐོན་འགྲོ་ཡ་རེད་མ་གཏོགས་འདི་ནང་ལོགས་ལ་ཡ་ཨུ་ཚུགས་བརྒྱབ་བྱས་བསྡད་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་ནིའུ་ཡོག་གི་གནས་སྟངས་རེད། ད་ག་ནང་བཞིན་ས་གནས་སྒེར་གྱི་གནས་སྟངས་འདི་ད་ད་ལྟ་ཁོ་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། བཙན་པོ་དབང་ཡོད་ཟེར་ན་མི་འདུག་ལྐུགས་པའི་ཨུ་ཚུགས་ཟེར་ན་མི་འདུག་འདི་གི་རྐྱེན་པས་ཀྱི་ད་ད་ལྟ་སྒྲིག་འཛུགས་ལ་ཡ་དཀའ་ངལ། ཨ་ནི་སྒྲིག་འཛུགས་ཀྱི་དཀའ་ངལ་དེ་ངའི་ངོས་ནས་ཆུང་ཆུང་ཙག་ཅིག་ལ་ཡ་ལྟ་མཐོང་གི་ཡོད། ད་ལྟའི་དཀའ་ངལ་འདི་གི་བརྒྱུད་ནས་ད་གིན་དྲི་བ་ནང་ལ་ཡ་གསུངས་པ་ནང་བཞིན་གྱི་བོད་པའི་གི་ཆིག་སྒྲིལ་ལ་ཡ་ཧ་ལས་པའི་གི་དོ་ཕོག་ཆེན་པོ། བོད་མི་ས་ཡ་དྲུག་གི་རྩ་དོན་ལ་ཡ་དོ་ཕོག་འགྲོ་བསྡད་ཡ། དེ་དུས་སྐབས་ལ་ཡ་འདི་ཅིག་ག་རེ་ཟེར་དགོས་རེད། འབྲེལ་ཡོད་ཚང་མས་གི་ངེས་པར་དུ་དགོངས་པ་བཞེས་བྱས། ད་ད་ལྟ་བར་དུ་ལ་ཡ་བྱུང་ཚར་བ་དེ་ཚར་བ་རེད། ད་ཕྱིན་ཆད་གནས་ཚུལ་འདི་ཆེ་རུ་མ་འགྲོ་ཡ་དེ་ཚང་མ་ལ་ཡ་འགན་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་སྐབས་ལ་ཡ་ཁོ་རང་ཚོ་ངོས་ནས་གལ་སྲིད་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་དང་ལས་དོན་བྱེད་ཕྱོགས་སྒང་ལ་ཁོ་རང་ཚོ་མོས་མཐུན་མེད་པ་ཡིན་ན་འདི་ནང་ལོགས་ལ་ཡ་བསྡད་དགོས་ཡ་ཡོད་མ་རེད། ཁོ་རང་ཚོ་དེ་ནས་དགོངས་པ་ཞུས་པའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་དམིགས་ཡུལ་ག་རེ་ཡིན་པ་ཡིན་ནའི་ལངས་ཕྱོགས་ག་རེ་ཡིན་པ་ཡིན་ནའི་འདི་འཁྱེར་བའི་ཐོག་ནས་ཁོ་རང་ཚོ་གི་ཚོགས་པ་བཙུགས་ཀྱི་ཡོད་པ་ཡིན་ནའི་རེད། ཚོགས་པ་གཞན་པ་ནང་འཛུལ་གྱི་ཡོད་པ་ཡིན་ནའི་རེད། འདི་བྱས་པ་ཡིན་ན་དཀའ་ངལ་རྩ་བ་ཉིད་ནས་ཡོང་དགོས་ཡ་ཡོད་མ་རེད། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་ཡ་ད་ལྟ་བར་དུ་དཀའ་ངལ་བྱུང་ཡོད་མ་རེད། དེ་ཡིན་དུས་སྐབས་ལ་ཡ་འདི་མི་རེ་གཉིས་ཀྱིས་སྒེར་གྱི་མདུན་ལམ་ཟེར་ན་མི་འདུག་སྒེར་གྱི་འདོད་པ་སྒྲུབ་ཡའི་ཆེད་དུ་ལ་ཡ་འདི་དཀའ་ངལ་ཆེད་མངགས་དཀའ་ངལ་བཟོ་བཞག་པ་ཅིག་རེད། ཨ་ནི་སྡོམ་བརྒྱབ་པ་ཡིན་ན་ད་བློ་ཕམ་ཆེ་ཤོས་དེ་ག་རེ་ལབ་པ་ཡིན་ན་འདི་རྒྱ་ནག་གཞུང་གི་དགོས་མཁོ་སྒྲུབ་ཀྱི་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་འདི་ལས་དོན་བྱེད་མཁན་དེ་གས་འདི་གཟབ་གཟབ་མ་བྱས་པ་ཡིན་ན་ཨ་ནི་མཇུག་མ་ལོ་རྒྱུས་ནང་ལ་ཡ་ནག་ཅན་པ་ཆགས་ཡ་གི་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད་ཞེས་ཞུ་ཡ་ཡིན། ལགས་ལགས་སེ། ཚེ་དབང་རིག་འཛིན་ལགས་ང་ཚོ་དྲི་བ་ད་གནད་དོན་དང་འབྲེལ་བའི་སྐོར་ལ་ཅིག་དྲི་བ་མཐའ་མ་དེ་འདི་ཆགས་བསྡད་ཀྱི་ཡོད། ཚེ་དབང་རིག་འཛིན་ལགས་ད་ད་ལྟ་ང་རང་བྱང་ཨ་རི་ནས་སྤྱི་འཐུས་བཞེངས་གནང་མཁན་འོས་མི་གཅིག་གིས་ད་ལྟའི་འཛིན་སྐྱོང་བཀའ་ཤག་གི་ད་ལས་གཞི་རེད། ཨ་ནི་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ཡ་ཞན་ཆ་རིགས་གཟིགས་ཀྱི་ཡོད་ན་ཨ་ནི་གཅིག་གསུང་རོགས་གནང་ཞུ་ཡས་དང་། ཨ་ནི་གལ་སྲིད་གཟིགས་ཀྱི་ཡོད་ན་འདི་མ་འོངས་པ་འཛིན་སྐྱོང་ལ་ཡ་མ་ཡོང་ཆེད་དུ་ཨ་ནི་ཐབས་ལམ་ག་རེ་གཟིགས་ཀྱི་འདུག། ད་ད་ལྟའི་གི་ཅིག་ག་རེ་ཟེར་དགོས་རེད། འཛིན་སྐྱོང་གི་ངོས་ནས་ད་དེ་སྔ་དུ་བ་ལ་ཡ་ང་ཚོ་བགྲོ་གླེང་ཐེངས་མ་གསུམ་ཞིག་ཚོགས་ཚར་བ་རེད། དེ་གའི་དེ་ནང་ལོགས་ལ་ཡིན་པ་ཡིན་ནའི་ད་ལྟ་དྲི་བ་དེ་སླེབས་བསྡད་ཡ་ཅིག་རེད། དེ་དུས་སྐབས་ལ་ཡ་སོ་སོའི་ངོས་ནས་ག་རེ་ཞུ་གི་ཡོད་ལབ་པ་ཡིན་ན་ད་ཅིག་ད་ལྟའི་འཛིན་སྐྱོང་གི་ངོས་ནས་ཨ་ནི་གཅིག་འགྲིག་མ་སོང་གཉིས་འགྲིག་མ་སོང་ཞེས་བྱས་སོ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 ་ལ་ཡ་ཞུ་ཡ་གང་ཡང་མེད། ང་ཚོ་བཙན་བྱོལ་ལ་ཡ་ཅིག་གྱར་དགོས་ཡ་གི་གནད་དོན་གཙོ་བོ་དེ་བོད་ཀྱི་ཆབ་སྲིད་ཀྱི་དཀའ་ངལ་སེལ་ཡ་དེ་རེད། དེ་དུས་སྐབས་ལ་ཡ་ད་ལྟའི་བཀའ་ཤག་གི་ངོས་ནས་བོད་རྒྱ་གྲོས་མོལ་བྱེད་རྒྱུ་གྲ་སྒྲིག་ཆ་ཚང་ཡོད་ཟེར་བྱས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་ད་ཡང་ཡང་གསུངས་ཚར་ཡོད་རེད། དེ་དུས་སྐབས་ལ་ཡ་ད་དེ་ཐོག་ལ་ཡ་ད་འདས་པའི་ལོ་4་ལྷག་གི་ནང་ལ་ཡ་དམིགས་བསལ་གང་ཡང་བྱུང་ཡོད་མ་རེད་ཟེར་བྱས་ལབ་པ་ཡིན་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ནའི་ད་འདི་མ་བྱུང་ཡ་འདི་ཨ་ནི་རྒྱ་ནག་སྲིད་གཞུང་གི་ཡ་ལན་དང་ཆོད་སེམས་ཡ་རག་ལས་ཡོད་དུས་སྐབས་ལ་ཡ་འདི་གི་རྐྱེན་པས་ཀྱི་མ་བྱུང་བ་རེད། དེ་དུས་སྐབས་ལ་ཡ་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་ཅིག་ད་ལྟའི་འཛིན་སྐྱོང་གི་ད་ཅིག་ག་རེ་ཟེར་དགོས་རེད། ཐག་གཅོད་ཡིན་པ་ཡིན་ནའི་རེད། ལས་དོན་ཡིན་པ་ཡིན་ནའི་རེད། ཅིག་ག་རེ་ཟེར་དགོས་རེད། འགྲིག་མ་སོང་ཞེས་བྱས་སོ་སོ་ལ་ཡ་ཞུ་ཡ་གང་ཡང་མེད་ཅེས་ཞུ་ཡ་ཡིན། ལགས་ལགས་སེ། ཚེ་དབང་ལགས་ཐུགས་རྗེ་ཆེ་ཞུ་ཡས་དང་། རྩ་བའི་བྱང་ཨ་རིའི་སྔོན་འགྲོའི་འོས་བསྡུ་གྲུབ་འབྲས་ནང་ལ་ཡ་དང་པོ་དེ་བཀྲ་ཤིས་རྣམ་རྒྱལ་ལགས་དང་། གཉིས་པ་ལ་ཡ་པད་མ་ཕྱག་མཛོད་ཚང་ལགས་རེད། ཨ་ནི་བཞི་པ་ལ་ཡ་དགུ་ཕྲུག་པ་སྐལ་བཟང་ཕུན་ཚོགས་ལགས་རེད། ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།